ཡར་ལངས་པ་དང་ཅིག་ཕར་ཚུར་དེ་ཇོག་གིང་འདྲ་བོ་བྱས་ཨ་ནི་དེ་བྱས་ཨེ་ནས་སོ་སོ་ན་ནམ་ཞག་རྒྱུན་དུ་ལས་ཀ་ག་རེ་བྱེད་དགོས་འདུག་ང་རང་ལ་ནི་ཕན་པོ་འདྲ་བོ་ཞིག་འདུག་ཡང་ན་རྣམ་པ་ཚོས་གཟིགས་གཟིགས་གནང་དང་རོགས། ང་ཚོ་རྐང་ལག་ཚང་མ་ལ་ཡ་ད་ང་ཚོ་ལུས་རྩལ་ཡོད་རེད་བ། ད་ང་ཚོ་ལུས་རྩལ་ག་རེ་ནས་བརྩི་གི་ཡོད་རེད་བ། ད་ལག་པའི་ལུས་རྩལ་རྐང་པའི་ལུས་རྩལ་བརྩི་གི་ཡོད་རེད། ན་འདི་པར་འདི་ནང་ལ་ང་ཚོ་ལུས་རྩལ་དམིགས་བསལ་ཡོད་མ་རེད་བ། ད་ཨོ་ང་རང་ཚོ་ལས་ལྷན་རྒྱས་ཚང་མ་ད་ངས་ཀྱི་ད་ངས་ད་ལྟ་གཞུང་གི་ཁང་པ་གཅིག་རེད་བ། སིང་གལ་ཡང་ཁང་པ་འདིའི་ནང་ཆུང་ཆུང་འདིའི་ནང་ལ་ང་རང་ཞོགས་ཀས་རྟག་པར་ད་དམིགས་བསལ་ཕྱི་ལོགས་ལ་མཚམས་མཚམས་མ་ཤེས་འགྲོ་མེད་བ། ཅིག་ལུས་རྩལ་དམིགས་བསལ་ཕྱི་ལོགས་ལ་ཡང་ཅིག་རྒྱུག་ཤར་གློད་དེ་འདྲའི་སྔོན་མ་དུ་བ་ཡག་པོ་བྱེད་ཀྱི་ཡོད། ད་དེང་སང་ཨ་ནི་ཕྱིས་སུ་འདི་འདྲའི་ཞེ་དྲག་བྱེད་ཐུབ་མི་འདུག་ཨ་ནི་ག་ཅིག་ཡོད་ཟེར་ན་ད་ང་རང་རུམ་ཆུང་ཆུང་འདི་ནང་ལ་ཡང་ཨ་ནི་སོ་སོ་ཅིག་ནམ་རྒྱུན་གྱི་ད་སོ་སོ་ལུས་རྩལ་དེ་ཅིག་ཡག་པོ་འདྲ་བོ་ཅིག་རྩེ་བྱེད་ཀྱི་ཡོད། ཨ་ནི་འོ་འདི་ངས་རྣམ་པ་ཚོ་ལ་ཅིག་བསྟན་དགོས་བསམ་སོང་། ཅིག་ད་ང་སོ་སོ་ལོ་ཡ་ད་ལོ་60་སླེབས་ཚར་རེད། ད་ཡ་60་ཡ་བརྒལ་ཚར་རེད། ཨ་ནི་ཅིག་སོ་སོ་གི་སྔོན་མ་གི་ད་ཅིག་ད་ལྟ་ག་རེ་ཡོད་པ་དེ་ཏོག་ཙམ་ཡག་པོ་བྱས་ནས་བསྡད་ཆེད་དུ་ལ་ཡ་ད་ཅིག་ལུས་རྩལ་འདྲ་བོ་དང་དེ་རྩེ་དགོས་འདུག་ཡ། ཡིན་ནའི་ང་ལུས་རྩལ་ལའིཊ་འདྲ་བོ་མ་ཞིག་རྩེ་གི་མེད། ཁ་ཤས་ཅིག་ང་རྒྱུན་དུ་ནས་རྩེ་བསྡད་ཀྱི་ཡོད། ད་སྔོན་མ་ནས་རྩེ་བསྡད་ཀྱི་ཡོད་ད། དེ་གས་དེ་ངས་རྣམ་པ་ཚོར་ཅིག་བསྟན་དགོས་བསམ་ས་ནི། ད་ང་གི་རྟག་པར་ང་ཞོགས་ཀས་ལངས་ད་འདུག་ཅེས་ཇོག་གིང་འདྲ་བོ་བྱེད་ཀྱི་ཡོད་དེ་ནང་ད། ད་ཁོ་རང་ཁང་པ་ཆུང་ཆུང་འདི་ནང་ལ་ག་པར་འགྲོ་ས་ཡོད་ནས་འདི་ནང་ལ་དེ་ཅིག་ཇོག་གིང་འདྲ་བོ་བྱས། ང་རང་འདི་འདྲའི་ལུས་ཏོག་ཙམ་ད་ཝོམ་ཨབ་འདྲ་བོ་ཞིག་ཏོག་ཙམ་ཆབ་ཙམ་བྱས། འདི་བྱས་དེ་ནི་ཨ་ནི་ཕྱག་ད་བརྐྱང་ཕྱག་འཚལ་ཐུབ་ན་ད་བེསི་རེད་བ། ད་ཨ་ནི་ཞོགས་ཀས་དགོང་དག་ག་རེ་བྱུང་ནས་ད་བྱུང་ན་ད་སྔ་དགོང་གཉིས་ཀ་འཚལ་ཐུབ་ན་ད་ཡག་ཤོས་རེད་བ། ད་དེ་མ་བྱུང་ནས་དུས་གཅིག་ཨ་ནི་ཕྱག་འཚལ་གྱི་ཡོད་བ། ད་རུམ་ཆུང་ཆུང་ཡིན་ནའི་ཁོ་འདི་པང་གདན་འདི་མར་འདུག་སེ་གཤོམ་ཐུབ་ན་འགྲིག་འདུག་བྱས་ཙང་ག་པར་ཡོད་པ་ཡིན་ནའི་འདི་ལ་ཡ་སྐྱིད་པོ་བྱས་ནས་བསྡད་ཐུབ་ན་ཁེ་བཟང་རེད་བ། ཨ་ནི་ས་ཆ་ཆུང་ཆུང་ཅིག་ཡིན་ནའི་ཁོ་བེད་སྤྱོད་བྱེད་ཐུབ་ན་སོ་སོ་གིས་བྱེད་ཡ་འདུག་བ། འོ་འདི་ད་སོ་སོ་གི་ཉིན་རེ་གི་ད་ཅིག་སོ་སོ་ལུས་རྩལ་ཏིས་ཏིས་ཏིས་སོ་སོ་གི་གཟུགས་པོ་དེ་ད་ག་རེ་ཡོད་པ་དེ་ཉམས་ཆག་མ་ཤོར་ཡ་ཆེད་དུ། ད་ཁོབ་ནི་ཁོབ་འགྲོ་ཡ་རེད། ག་འདྲ་བྱས་ནས་ཁོ་མི་རྟག་པ་རེད། ག་ལེ་ག་ལེ་ག་ལེ་ཁོབ་ཁོབ་པ་མ་ཚད་ད་འཆི་བ་མི་རྟག་པ་རེད་བ། ད་ཧ་གོ་ཤི་ཡ་100%་རེད་བ། ད་བྱས་ཙང་ག་དེ་ནི་ཁོ་བསྡད་པའི་གི་སྒུལ་ཤུགས་ལ་ཅིག་ཐང་པོ་འདྲ་བོ་ཅིག་བསྡད་ཐུབ་ན་ཁེ་བཟང་རེད་བ། འོ་དེ་འདྲ་འདྲ་བོ་ཞིག་ད་ང་རང་གི་དེ་ཡིན་ཙང་ད་སྐད་ཆ་འདི་ཏོག་ཙམ་ཡ་ཙམ་མ་ཙམ་འདྲ་བོ་ཆགས་སོང་། ད་ངས་ཞེ་དྲག་བཤད་ཤེས་ཀྱི་མེད་དེ། ད་ང་རང་གི་བརྙན་ཐུང་འདི་ད་རིང་ད་རྣམ་པ་ཚོ་ཡང་ཅིག་ཕན་ཐོགས་ན་བསམ་ནས་སོ་སོ་གི་ཉམས་མྱོང་དེ་ཚོ་མཚམས་མཚམས་ཤེར་བྱེད་རེ་བཙལ་བ་ཡིན་ན་ཡང་ཅིག་ལ་ཕན་ཐོགས་པ་ཡིན་ན་ཡག་པོ་རེད་བ། ཡ་ད་སྤྱིར་བཏང་ད་མང་ཆེ་ད་དེང་སང་ད་བསམ་བློ་གཏོང་རྒྱ་ཆེན་པོ་ཤ་སྟག་རེད། ད་ལགས་སོ། ཨ་ནི་འོ་དེ་འདྲ་འདྲ་བོ་ཞིག་ད་ང་རང་གི་བསམ་ཚུལ་ཡིན། ལགས་སོ། འདི་རྗེས་ལ་ད་ལུས་རྩལ་རང་གི་ནམ་རྒྱུན་ཀ་པཱལ་བྷ་ཏི་ཨ་ནུ་ལོམ་ཝི་ལོམ་ལབ་ཡ་ཅིག་ཡོད་བ་འདི་བྱས། ཨ་ནི་སིཊ་ཨབ་ང་ཞེ་དྲག་བྱེད་ཐུབ་མི་འདུག་ད་ང་གྲོད་ཁོག་ལ་གྲོད་ཁོག་གི་ལས་ལུས་རྩལ་ཤུགས་ཆེན་པོ་ཞེ་དྲག་བྱེད་ཐུབ་མི་འདུག་གང་ཡིན་ཟེར་ན་ད་སྐེད་པ་འདི་ནད་པ་ཡིན་དུས་ཙམ་པ་ཨ་ནི་ཁོ་གྲོད་ཁོག་གི་ལུས་རྩལ་ཤུགས་ཆེན་པོ་རྩེ་བ་ཡིན་ན་ལམ་སང་སྐེད་པ་ན་གི་འདུག་འདི་ལའིཊ་འདྲ་བོ་ཅིག་རྩེ་གི་ཡོད་པ། ད་ཅིག་སོ་སོ་དེ་མེན་ཊེན་བྱ་ཡ་ཆེད་དུ་རེད། འོ་འདི་འདྲ་བོ་ཅིག་རེད། ཨ་ཡ། ནི་ཀ་པཱལ་བྷ་ཏི་བྱེད་སྟངས་ཁག་གསུམ་ཟེར་འདི་འདྲས་འདུག་བྱེད་སྟངས་འོ་འདི་འདྲས་ཁག་ཅིག་འདུག་ད་ལྟ་ངས་འདི་སེ་ཀེན་གཅིག་ལ་བྱས་འདི་རེད། ད་འདི་འདྲས་ངས་ཀྱི་འདི་འདྲས་ཞིག་ནང་ད་ངས་མ་སོ་མི་རམ་དེབ་ཀྱི་འདི་འདྲས་བྱེད་སྟངས་དང་ནི་ཡང་ཁོང་ཚོའི་གི་ད་སློབ་མ་འདི་འདྲས་ཡོད་ར། ཡང་ཁོང་ཚོའི་ཁོ་རང་ཚོ་དགེ་རྒན་འདྲ་བོ་ཆགས། ཡོ་ག་གི་དགེ་རྒན་འདྲ་བོ་ཆགས་བྱས་བྱས་ནས་ནི་འདི་འདྲའི་ཁོང་ཚོས་ཀྱི་འདི་བསླབ་ཀྱི་འདུག་ཨ། འདི་ནང་མཐོང་སོང་ངེད་ཀྱིས། ད་ཀ་པཱལ་བྷ་ཏི་བྱེད་སྟངས་གསུམ་དཔེ་འདྲ་བོ་དང་པོ་འདྲ་བོ་འདི་ག་རེ་སེ་ཀེན་གཅིག་གཅིག་ནང་ད་གལ་སྲིད་གཉིས་བྱས་འདྲ་བོ་བྱས་ན། ད་དེ་ཕ་སི་ཊི་རུ་བཏང་ཡ་འདྲ་བོ་བྱས། ད་གསུམ་འདྲ་བོ་བྱས་ན། ཨེ་འདྲ་འདྲ་བོ་ད་ཡང་ཁོང་ཚོ་གི་ཡང་འགྲོ་སྟངས་གསུམ་འདུག་ད་འདི་སོ་སོ་གི་གོམས་གཤིས་ལ་དཔག་པའི་བྱེད་ཀྱི་བྱེད་ཀྱི་བྱས་ཡོད་དོ། དང་པོ་ནས་བྱས་ན་ཡང་དཀའ་ལས་ཁག་པོ་འདུག་ད་དང་པོ་ད་སེ་ཀེན་རེ་ལྷོད་ལྷོད་ཕྱིན་བྱས་དེ་ཡག་ཤོས་འདུག་འདི། ང་ཚོ་གང་ཡིན་ཟེར་ན་མང་ཆེ་དེ་འདྲ་ལབ་ཀྱི་འདུག་ད་ཡང་ང་རང་ལ་ནི་ཕན་པོ་འདྲ་བོ་ཞིག་འདུག་ཡང་ང་རྣམ་པ་ཚོས་གཟིགས་གཟིགས་གནང་དང་རོགས། ང་ཚོ་རྐང་ལག་ཚང་མ་ལ་ཡ་ད་ང་ཚོ་ལུས་རྩལ་ཡོད་རེད་བ། ད་ང་ཚོ་ལུས་རྩལ་ག་རེ་ནས་བརྩི་གི་ཡོད་རེད་བ། ད་ལག་པའི་ལུས་རྩལ་རྐང་པའི་ལུས་རྩལ་བརྩི་གི་ཡོད་རེད། ན་འདི་པར་འདི་ནང་ལ་ང་ཚོ་ལུས་རྩལ་དམིགས་བསལ་ཡོད་མ་རེད་བ། ད་བྱས་ཙང་ད་ལྟ་འདི་ཀ་པཱལ་བྷ་ཏི་ལ་ཡ་འདི་དཔེ་ཕན་པོ་ཡོད་རེད་ཟེར་གྱི་འདུག་ད་ཅིག་གི་ན་ཚ་ག་རེ་ཡིན་ནའི་ལ་ཕན། ཉི་མ་རྟག་པར་བྱེད་ཐུབ་པ་ཡིན་ན། མང་པོ་བྱེད་མ་ཐུབ་ནས་ད་དང་པོ་འགོ་བཙུགས་དུས་ནས་ད་10 15 20 དེ་འདྲའི་འགོ་བཙུགས་ནས་ད་དེ་འདྲ་བྱས་ནས་འགོ་བཙུགས་འདུག་ད་བྱས་བྱས་པ་ད་ག་ལེ་གང་འཚམ་གོམས་སོང་ན་ད་མང་པོ་བྱེད་ཐུབ་ཀྱི་འདུག་ང་ད་ལྟ་འདྲ་བོ་ཡིན་ན་ངས་200་མ་ཞིག་བྱས་མེད། ད་མཚམས་མཚམས་ང་400་དེ་འདྲ་བྱེད་ཀྱི་ཡོད། ད་དེ་འདྲ་བྱེད་ཐུབ་ཀྱི་རེད། 300 400 500་དེ་འདྲ་བྱེད་ཐུབ་ཀྱི་རེད། ད་འདི་སོ་སོ་ག་ལེ་ག་ལེ་ག་ལེ་གོམས་མ་གོམས་ཀྱི་ཨ་ནི་ཙི་ག་ལེ་ག་ཚད་མང་པོ་བྱེད་ཙམ་ཨ་ནི་ཙི་ན་ཚ་བཏང་གི་རེད་དོ་བ་དོ་བ་ནས་འདི་ཚོ་ཚང་མ་ད་ཅིག་ཕན་གྱི་ཡོད་པའི་རྟགས་འདྲ་བོ་ཅིག་འདུག་ཨོ་འདི་འདྲ་འདྲ་བོ་འདུག་ཞེས་ད་ཨ་ཙི་ད་ང་རང་གི་འདི་ད་ཇི་ལྟར་མང་ཆེ་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ད་འདི་རེད། ང་ཚོ་ཨ་ལོན་ང་ལ་རྐང་ཁ་ཤས་ཤིག་མེད་ཞིག་མེད། འདི་གཅིག་བྱས་ནི་འདི་ལ་ང་ག་རེ་ལབ་ཡོད་ནི་ང་ཧ་གོ་མེད། ད་འདི་བྱས་ནི་འདི་ཀ་དབུགས་རིང་པོ་ཅིག་ཡར་ལེན་ཨ་ནི་མར་གློད་དུས་ཙམ་པ་ལ་ཡ་ཨོམ་འདི་ཨོམ་འདི་ད་ག་ཚོད་རིང་པོ་ཕར་ནར་ཐུབ་ཐུབ་ཀྱི་ཚོད་ཚོད་ཀྱི་དབུགས་འདི། དེ་འདྲ་འདྲ་བོ་ཅིག་ང་འདི་འདྲའི་རྐང་གསུམ་ཙམ་མ་ཞིག་གལ་ཆེ་གི་མེད། གཞན་པ་ཇོག་གིང་འདྲ་བོ་བྱས་སི་ཊེ་ཆི་འདྲ་བོ་ཏིས་བྱས། འོ་འདི་ངེད་ཀྱི་རྟག་པར་ད་ཁོ་ཕྱི་ལོགས་ལ་འགྲོ་ཐུབ་ནས་བྱས་ན་ད་ཡག་ཤོས་རེད་བ། བྱེད་མ་ཐུབ་ན་ང་ནང་ལ་མང་ཆེ་འདྲ་བོ་ཅིག་ང་ནང་ལ་བྱེད་འདུག་གི་སོ་སོ་ད་མི་མང་ཆེ་དེང་སང་ངས་རྫུན་མ་མེད་ད་ཅིག་གི་ལ་ཉེ་བོ་འདྲ་བོ་ཆགས་འགྲོ་གི་འདུག་ཅིག་ཞོགས་ཀས་ཅིག་ཏག་ཏག་ཅིག་ལངས་མ་ཐུབ་ཅིག་ན་ཁོ་འདི་ནང་ལ་སོ་སོའི་ནང་ལ་ཡ་ཅིག་འདི་བྱེད་ཐུབ་མ་ཐུབ་ཡ་མི་འདུག་ཡར་ལངས་པ་དང་ཅིག་ཕར་ཚུར་དེ་ཇོག་གིང་འདྲ་བོ་བྱས། འདི་དེ་བྱས། འདི་ནས་སོ་སོ་ན་ནམ་ཞག་རྒྱུན་དུ་ལས་ཀ་ག་རེ་བྱེད་དགོས་འདུག་བྱས་བྱས་པ་ཡིན་ན། འདི་ང་རང་གི་དེ་འདྲའི་འདྲ་བོ་ཞིག་ཡོད། ཡང་རྣམ་པ་ཚོ་ཡང་ཕན་གྱི་ཡོད་ན་བསམ་སོང་། ལགས་སོ། ད་འདི། ད་འདི་ད་སོ་སོ་གི་སྐར་མ་ག་ ག་ཚོད་བྱེད་ཐུབ་ནས་སྐར་མ་གཉིས་གསུམ་བཞི་ག་ཚོད་སོ་སོ་གིས་བྱེད་ཐུབ་ན་ཡང་འདི་ལ་ཡང་ཕན་ཕན། འདི་ནས་མ་ད་ངས་ཀྱི་ཡུ་ཊུབ་ལྟ་ནས་མང་ཆེ་དེང་སང་ཡུ་ཊུབ་ནས་ཧ་གོ་འདུག་ཡ། ཡུ་ཊུབ་ནས་ད་མང་པོ་ཅིག་གིས་འདི་ཨ་ནོམ་བི་ལོམ་ག་རེ་ཅིག་གཟིགས་རོགས། ད་འདི་ཡང་མང་པོ་ཅིག་ལ་ཡ་ན་ཚ་མང་པོ་ཅིག་ལ་ཕན་གྱི་ཡོད་རེད། དེ་འདྲའི་ཀེན་སར་ནད་པ་དེ་འདྲའི་ཡོད་པ་དེ་ཚོ་ལ་ཡ་ཕན་ཐོགས་མང་པོ་བྱུང་ཆོག་དེ་འདྲའི་ཡང་གནས་ལུགས་མང་པོ་བཤད་ཡ་འདུག་ཡང་ཅིག་ཡུ་ཊུབ་འདི་ཡང་གང་བྱུང་མང་བྱུང་ག་ཅིག་ཡུ་ཊུབ་ལ་ཡོད་མེད་ད་ཁ་ཤས་དེ་འདྲའི་གི་ཐོག་ལ་ཡང་དངོས་གནས་ཁོ་རང་ཚོ་སྐད་གྲགས་ཞེ་པོ་ཆགས་ཀྱོག་ཁོ་རང་ཚོ་བ་ལ་ཡ་སློབ་མ་མང་པོ་ཆགས་ཀྱོག་ཨ་ནི་བ་ལ་ཡ་ད་ཅིག་ཁ་ཚ་གུ་ར་ཕན་ཐོགས་མང་པོ་བྱུང་ཀྱོག་དེ་འདྲའི་འདུག་བ། ཡ་དེ་འདྲའི་གི་ཡང་བརྙན་ཐུང་དེ་འདྲའི་འདུག་ངས་དེ་འདྲའི་ལ་བལྟས་བྱས་ནས་ད་དེ་དང་པོ་དང་པོ་འགོ་བཙུགས་དུས་ད་ང་དེ་དེ་ཚོ་ང་རྗེས་ལ་དེ་ཧ་གོ་སོང་ཨ། ད་མང་ཆེ་དེ་ད་དང་པོ་དང་པོ་ང་སོ་མི་རམ་དེབ་ཁོ་རང་ནས་ངས་ཀྱི་དང་པོ་སོ་མི་རམ་དེབ་འགོ་བཙུགས་དུས་ནས། ངས་འདི་ཁོས་ཀྱི་འདི་ངས་འདུག་བྱས་བྱས་ནས་ད་ལྟ་བར་དུ་ལག་ལེན་བྱེད་བསྡད་ཀྱི་ཡོད། ངས་ཀྱི་འདི་ཡིན་ནའི་ང་རྦད་དེ་ཞེ་པོ་གཏིང་ཟབ་པོ་དེ་འདྲ་ད་ཅིག་མེད། ཡིན་ནའི་ག་དུས་ནས་མ་ཆད་པར་ཅིག་ལེགས་ལེགས་ལེགས་བྱེད་བསྡད་ཀྱི་ཡོད། ད་ད་ཆ་བསམ་བློ་བཏང་དུས་འདི་ཕན་ཐོགས་པོ་འདྲ་པོ་ཅིག་ཡོད་ས་རེད་བསམ་གྱི་འདུག་འདི་ངས་ཀྱི་ང་རང་གི་ད་ཉམས་མྱོང་འདྲ་པོ་ཅིག་སོ་སོ་ལ་ཕན་ཐོགས་ཀྱི་འདུག་འདི་འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་འདི་རྗེས་ལ་ད་ལྟ་འདི་ཅིག་ཡོད་རེད། ད་འདི་འདྲ་པོ་ཆགས་བྱུང་། ཨམ་ཅོག་གཉིས་དེ་བཀག་མིག་གཉིས་དེ་བཀག་ཨ་ནི་དབུགས་རིང་པོ་ཅིག་ཡར་ལེན། འོ་དེ། ཨམ་ཅོག་དང་མིག་གཉིས་ཀ་བཀག་དབུགས་རིང་པོ་ཅིག་ཡར་ལེན། དབུགས་དེ་ཏིས་བཀག་ཨ་ནི་མར་དབུགས་དེ་བཀག་བསྡད་བཀག་ཨ་ནི་ནས་མར་གློད་དུས་ཙམ་པ་ཨོམ། ཨོམ་དེ་ད་ག་ཚོད་རིང་པོ་ལེན་ཐུབ་ཐུབ་ཅིག་ལེན། དེ་རྫོགས་ཚར་དུས་ཙམ་ཐུབ་ཨོམ་ཟེར་རྫོགས་ར། ཡང་ཤུགས་ཆེན་པོ་ཅིག་ལེན། ཡང་ཏིས་བཀག་ཨ་ནི་ཡང་ཨོམ་ཟེར། འོ་དེ་འདྲས་བྱས་བྱས་ནས་ད་ཚོད་ཚོད་ཀྱི་ཚར་ད་ག་ཚོད་བདུན་བརྒྱད་10་ག་ཚོད་བྱེད་ཐུབ་ཀྱི་འདུག་ན་དེ་འདྲས་དང་། འདི་ཡང་ཕན་པོ་འདྲ་བོ་ཅིག་ཡོད་ས་རེད། གང་ཟེར་ན་འདི་ཚོ་སི་སང་འདྲ་བོ་ཅིག་འདུག་དེ་ཨམ་ཅོག་དང་མིག་དང་འདི་ཚོ་ཅིག་འདུག་ཨ་ནི་ལཱས་དེ་ལ་ཡང་མཐའ་མ་དེ་ལ་ཨ་ནི་ཐོབ་ཏུ་ཕར་གློད་བཞག་རོགས་སི་སང་འདྲ་བོ་བྱས་འདྲ་བོ་ཅིག་འདུག་འོ་དེ་འདྲས་འདུག་ད་འདི་ལུས་རྩལ་འདི་ད་དེ་འདྲས་འདྲ་བོ་ཅིག་ང་ག་རེ་བསམ་ཟེར་ན་ངས་འདི་བརྙན་ཐུང་འདི་ག་རེ་བཟོས། དེང་སང་ད་མི་ཚང་མ་འདི་རེད། ད་ག་ཟེར་དགོས་རེད། བྲེལ་བ་ཚ་པོ་བྱེད་དུས་ཙམ་པ་ལ་ཡ། ཨ་ནི་ཅིག་ཉམས་ཆག་རྒྱུན་དུ་རྟག་པར་ཅིག་ལུས་རྩལ་ཚང་མ་ལ་ཏག་ཏག་རག་གི་ཡོད་མ་རེད། ཅིག་བྲེལ་བ་འཚུབ་འཚུབ་བྱེད་དུས་ཙམ་པ་ཨ་ནི་ཞོགས་ཀས་ཏིས་སྐར་མ་དེ་དེ་ལས་མགྱོགས་པོ་མགྱོགས་པོ་ཚོད་ཚོད་ཀྱིས་བྱས་པ་ཡིན་ན་ཞེ་དྲག་འགོར་ཡ་མི་འདུག་སྐར་མ་10་15་ནང་ལ་ཡ་ཚར་འགྲོ་གི་འདུག་བ། ད་ངས་དེ་ད་ལྟ་བི་ཌིའོ་བཟོས་དུས་ཏོག་ཙམ་རིང་པོ་འདྲ་བོ་ཆགས་ཀྱི་རེད་མ་གཏོགས། དེ་ད་སོ་སོ་གི་དུས་ཚོད་བཟོས་ཨ་ནི་སྐར་མ་འདི་འདི་ག་བྱེད་ཀྱི་ཡིན། འདི་འདི་ག་བྱེད་ཀྱི་ཡིན། ཇོག་གིང་ང་སྐར་མ་5་བྱེད་ཀྱི་ཡིན། ཕར་ཚུར་རྒྱུག་ཡས་དེ་སྐར་མ་5་བྱེད་ཀྱི་ཡིན། དེ་ནས་ཊྲིས་ལ་སྐར་མ་2-3་བྱེད། དེ་ནས་ད་ཀ་པཱལ་བྷ་ཏི་འདི་ཨ་ནུ་ལོམ་བི་ལོམ་དང་འདི་གས་འདི་ལ་ཡ་ཨ་ནི་སི་ཊི་ཅབ་འདྲ་བོ། ད་སོ་སོ་ལུས་རྩལ་ཏོག་ཙམ་བྱང་བྱུང་ངས་ཏོག་ཙམ་ཁོ་ཡང་ཝརམ་ཨབ་བྱེད་དུས་ཡང་བྱིའུ་ཏོག་ཙམ་བྱེད་སྙིང་འདོད་འདུག་དེ་འདྲ་འདྲ་བོ་ཤབ་བྱས་སྐར་མ་10་འདྲ་བོ་བྱས་15་ནང་ལ་ཡ་ཚར་འགྲོ་ཡ་འདྲ་བོ་ཅིག་མི་འདུག་དེ་འདྲ་འདྲ་བོ་རྟག་པར་བྱེད་ཐུབ་ན། ཨ་ནི་ཁོ་ཡང་སོ་སོ་དུས་ཚོད་ཡོད་དུས་དང་ཅིག་ཡང་ཕྱི་ལོགས་འདུག་པ་ཕྱིན་ཁོ་ཡང་དམིགས་བསལ་གྱི་ཅིག་ག་རེ་བྱེད་དགོས་འདུག་ན་བྱེད། དེ་འདྲ་བྱས་པ་ཡིན་ན་ཁོ་ནམ་ཞིག་རྒྱུན་དུ་ཅི་ཡང་མ་བྱས་པ་ལས་ཅིག་ཁོ་ཡང་སོ་སོ་ལ་ཅིག་སླེབས་བསྡད་ཀྱི་རེད་བ། ལུས་རྩལ་ཅིག་འོ་དེ། ད་དེ་བརྙན་ཐུང་ཅིག་ད་འདུག་སེ་བཟོས་ཡིན། རྣམ་པ་ཚོ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་།